Birdman. Hello, བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི། Welcome back to Trinley95channel. ཨ་ནི་ད་རིང་ང་ཁ་སང་ནི་མི་མང་པོ་ཞིག་སྐད་ཆ་དྲིས་འདུག་ད་ཡ་ངས་ཀྱི་ཁ་སང་མ་ལབ་ཡིན། ང་ལས་ཀ་ཤུ་ཊིང་ལས་ཀ་བྱེད་ཀྱི་ཡོད་ལབ་ཡིན་པ། བེག་གྷ་རའུན་ཌི་ཤུ་ཊིང་ག་ཅིག་ལས་ཀ་བྱེད་ཀྱི་ཡོད་ལབ་ཡིན། ཨ་ནི་མི་མང་པོ་ཞིག་ང་ལ་སྟོན་དང་འདྲ་བོ་ཅིག་ལབ་ཀྱི་འདུག་ད་ཡ། ཨ་ནི་ད་རིང་ང་ལས་ཀ་འགྲོ་འདོད་ཡོད། ཨ་ནི་ངས་རང་ཚོ་ལ་སྟོན་དགོས་བསམ་སོང་། ངས་ཀྱི་ག་ཚོད་སྟོན་སོ་སོ་སྟོན་དགོས། མང་པོ་མང་པོ་ད་སྟོན་ཡ་ཡོད་མ་རེད། ཁ་ཤས་ན་ཀེམ་ར་ང་ཚོ་སྦུག་ལ་ཨེ་ལའུ་ཌི་ཡོད་མ་རེད། ཤུ་ཊིང་བྱེད་དུས་དུས་སྐབས་སུ་མེན་ད་ཤུ་ཊིང་སྦུག་ལ་སླེབས་དུས་སྐབས་སུ་ཨེ་ལའུ་ཌི་ཡོད་མ་རེད། ཕྱི་ལོགས་འདྲ་བོ་ལ་ཏིས་བྱས་ན་འགྲིག་གོ་རེད། ཨ་ནི་ངས་ཀྱི་ཊ་རའི་བྱེད་དགོས། ག་ཚོད་བྱེད་ཚུགས་ཚུགས་ཡོད། ཨ་ནི་རང་ཚོ་ལ་སྟོན་དགོས། ད་རིང་འདི་ཐིམ་ག་རེ་འདུག་ལབ་ན་ཝེ་ཌིང་ག་ཅིག་ཐིམ་རེད་ཤག་ཨ་ནི་ང་ཚོ་ཌི་རེས་ཨབ་བྱས་ཡོད་རེད། ཌི་རེས་ཨབ་བྱས་མེག་ཨབ་བྱས་སྙིང་རྗེ་བོ་བྱས་ནས་ཨ་ནི་འདི་བྱས་ཡོད་རེད། ཨ་ནི་I'm excited, super excited. ད་ལྟ་ངའི་ཅིག་one of my best friends is driving me to bus stop ཅིག་ཡོད་རེད། འོ་དེ་ལ་ཨ་ནི་ང་ཚོ་མི་མང་པོ་ལས་ཀ་འགྲོ་དུས་སྐབས་སུ་ཨ་ནི་མི་ཚང་མ་མོ་ཊ་བཏང་འགྲོ་ཚུགས་མ་རེད། ཆུ་ཚོད་1་ཐག་རིང་པོ་རེད་ཤག་ཨ་ནི་འདི་ཕྱིན་ནས་ང་ཚོ་ལ་ཤ་ཊལ་བྷས་ལབ་ཀྱི་རེད། བྷས་ཅིག་སླེབས་རེད། ཁོང་ཚོ་ཀམ་པ་ནི་གི་ཨ་ནི་ང་ཚོ་པུ་ར་ལ་མཉམ་དུ་འཁྱེར་འགྲོ་ཡི་རེད། ཨ་ནི་འོ་དེ་ཏག་ཏག་ང་ཚོ་འགྲོ་དགོས་རེད། ད་བྷས་སི་ཊོབ་ཅིག་ཡོད་ར། དེ་ང་ཚོ་ནང་ནས་སྐར་མ་ག་ཚོད། སྐར་མ་10་རེད་ར། ཨ་ནི་མོ་ཡི་ང་གི་བེ་སི་ཊི་ཕི་རེན་ཌི་གིས་ད་རིང་ང་ལ་ཐུག་ག་སླེབས་སོང་སྙིང་རྗེ། ང་ཚོ་མང་པོ་ཐུག་ཡ་ར་ཡིན་མར། མོ་ཐུག་ག་སླེབས་སོང་། ཨ་ནི་ང་ནང་ལ་སླེབས། ད་ང་ཚོ་གཉིས་འགྲོ་དུས་ཡོད། མོ་ཡི་ང་ལ་ཕར་ལ་སྐྱེལ་གྱི་རེད། ཨ་ནི་མོ་མོ་རང་ནང་ལོག་འགྲོ་གི་རེད། ཨ་ནི་ངའི་ག་ཅིག་མོ་ཊ་ཁ་སང་མ་ནི་ང་རྒྱ་གར་ལ་འགྲོ་དུས་སྐབས་སུ་ངའི་མོ་ཊ་སི་ཊར་ཊི་མ་བྱས། ཨ་ནི་བཞིན་ཟླ་བ། In 400 meters, turn left onto Dundas Street West. མོ་ཊ་ཨོན་ཆགས་ཀྱི་མི་འདུག་ད་ལྟ་བེ་ཊི་རི་ཌེཌ་ཆགས་འདུག་ཨ་ནི་འོ་འདི་ང་ད་ལྟ་ཐག་བྱས་ར་མ་སོང་ད་ཡ། ནམ་རྒྱུན་ནི་ང་ཨ་མ་ག་ཅིག་མོ་ཊ་ཡུས་བྱས་ན་འགྲིག་གོ་རེད། ཨ་ནི་ངས་བཞག་བཞག་ཡིན་པ། བཊ་ད་ང་ས་ཡིན་ན་ཡིན་མོ་ཊ་དེ་ཨོན་བྱས་ཡིན། བཊ་ད་རིང་ང་མོ་ཊ་མེད་ཙང་ངའི་གྲོགས་མོ་ཡི་ཏག་ཏག་གར་ཐུག་ཁེ་ས་ནི་ཡག་པོ་ཆགས་སོང་། At the light, turn left onto Dundas Street West. ནོར་འཁྲུལ་ནོར་འཁྲུལ་བྱས་སོང་ཟེར་ལང་ཀ། ཨ་ནི་ཆུ་ཚོད་ག་ཚོད་ཏག་ལྷག་གི་རེད། འདི་ཡིན་ད་ཧ་གོ་ཡ་ཡོད་མ་རེད་ར། Could be ཆུ་ཚོད་8། ཆུ་ཚོད་16་ཧོལ་ནའིཊ་བིན་ཆགས་སྲིད་རེད། ཨ་ནི་ག་རེ་ཆགས་ཡོད་འདུག་ངས་རང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ། མང་པོ་མང་པོ་ད་བསྟན་ཚུགས་ཀྱི་མ་རེད་བསམ་གྱི་འདུག་བཊ་ངེད་ཀྱི་ཨར་ཊིསི་ཅིག་ག་ཚོད་སྟོན་ཚུགས་ཚུགས་སྟོན་ཊ་རའི་བྱེད་གོ། ཨ་ནི་སྦུག་ལ་ཀེམ་ར་ངེད་ཀྱི་སི་ནིག་ཨིན་བྱས་ན་ཁྱི་ན་ཁྱི་ན་ཏིས་ཅིག་སྟོན་ཡ་ཡོད་ཀྱི་རེད། བཊ་ཨེ་འདྲ་ཀེམ་ར་ཨོ་པན་ལི་སྟོན་ན་ཨ་ནི་ང་ཚོ་ལ་བཀའ་བཀྱོན་རག་ཡོད་ཀྱི་རེད། ངས་རང་བྲིས་ཡོད། Cameras not allowed ལབ་བྲིས་ཡོད་སྦུག་ལ་ཡ། ཨ་ནི་ངས་རང་ཚོར་སྟོན་གྱི་སྟོན་གྱི་བྱེད་གོ། ཨ་ནི་ང་ཕར་སླེབས་རུ་འདུག་ཨ་ནི་ངས་བྷས་སྦུག་ལ་མི་ག་ཚོད་འདུག་འདི་ཚོ་པུ་ར་སྟོན་གོ། ཨ་ནི་keep watching. Okay guys, ཨ་ནི་ང་བྷས་སི་ཊོབ་ལ་སླེབས་སོང་ཡ། བྷས་ལ་འདི་རེད། We have to take this one. སྦུག་ལ་མི་ཁ་ཤས་བསྡད་ས་ཤག་དེ་མི། ཨ་ནི་མི་ཚང་མ་སླེབས་སླེབས་ད་སྒུག་དགོས་རེད། ཨ་ནི་མི་ཚང་མ་སླེབས་ར། ཨ་ནི་ང་ཚོ་ཆུ་ཚོད་1་ཌ་རའིབ་རེད་འདུག་ང་ཚོ་གི་སི་པོཊ་ལ་ཤུ་ཊིང་སི་པོཊ་ལ། ཨ་ནི་ཆུ་ཚོད་1་བྷས་སྦུག་ལ་འགྲོ་དགོས་རེད། ཨ་ནི་I'm super excited. ཨ་ནི་དེ་བྷས་སྦུག་ལ་མི་ད་ལྟ་ཨི་ག་སུ་ཞིག་མི་འདུག་བྷས་གཉིས་འདུག་ར། བྷས་གཉིས་འདུག་ཨ་ནི་ད་བྷས་ཕ་གི་དེ་གང་ས་འདུག་ལ་ཟེར་ར། ཨ་ནི་འདི་ལ་མི་འདི་ག་སུ་ཞིག་མི་འདུག་བ་ཕ་གི་ཤུ་ཊིང་ལ་སླེབས་ར་མི་མང་དྲགས་ཡོད་རེད། ཨ་ནི་ངས་རང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ། ཕ་གི་དེ་བྷས་སི་ཊོབ། The neon signs light up the night. Electric hearts in a city so bright. We're chasing dreams through pixel streams, dancing shadows under glowing beams. Let the rhythm take control. Feel the beat ignite your soul. Colors flash, they paint the air. Hold the moment, nothing compares. Nice. Okay guys, church དེ་ལ་རེད་ཤག་ཤུ་ཊིང་ཨ་ནི་དེ། The clothes and everything. མི་མང་པོ་ཅིག་སླེབས་ཚར་ཤག་ཨ་ནི་ང་ད་ལྟ་རང་སླེབས་སོང་། ཨ་ནི་let's see. དུག་ལོག་ད། སོ་སོ་དུག་ལོག་འཁྱེར་སླེབས་པ་རེད་ར། ཨ་ནི་ཁོ་ཚོ་ཡི་སྣང་བ་མ་འགྲོ་ན་ཨ་ནི་ཁོ་ཚོ་དེ་ལ་ཨེགས་ཊྲ་ཡོད་རེད་དུག་ལོག་འདི་རེད་འདུག church. འདི་བུ་ལ་ཤུ་ཊིང་རེད་ཤག Let's try to get the phone inside. Yeah, he's back. No, he only went for a week. Yeah, maybe like. I got my cold coffee. Cha, coffee, whatever is in there. And then Yingzhen. Makeup, lunch, background lunch. And then མི་མང་པོ་དང་། ངའི་གྲོགས་མོ་རེ་ཌི་བྱེད་ཟེར། ངེད་ཀྱི་དུག་ལོག་གཉིས་ཁྱེར་སླེབས་ར། བྷུ་ལུ་ཀ་ལར་དེ་ཡོད་སྙིང་རྗེ་ཡོད་རེད་ག་འདི་མ་གྱོན་ལ་བྷུ་ལུ་ཀ་ལར་གྱོན་མཁན་ཁ་ཤས་མང་པོ་ཞིག་འདུག་ལ་ཟེར་ར། འདི་མདོག་ཉེས་པོ་ཅིག་ཁྱེར་སླེབས་ར་འོ་འདི་གྱོན་ལ་ཟེར། Anyways, I'll be wearing this for the day. Shoot ལ། Coffee? Oh no, I have cold coffee here. Okay guys, ང་དུག་ལོག་ཅེན་ཇི་བྱེད་ས་ཡིན། This is my dress. Dress འདི་འདྲའི་ཆུང་ཆུང་ཡོད་མ་རེད། པུས་མོ་འདི་ག་ཙམ་ཡོད་རེད། ཨ་ནི་འདི་འདྲ་ཞིག་གྱོན། Not bad. Donuts འདི་འདྲ་མང་པོ་ཁྱེར་འདུག Donuts. Sorry. Sorry. Where is the napkin or something? ངའི་ཅིག་ཕེ་ཝ་རིཊ་མི་འདུག I think I'll have this. Donuts for breakfast. Okay guys, ད་ད་ལྟ་ང་ཕྱི་ལོགས་སླེབས་ཡིན། ད་ལྟ་བས་ནི་ང་ཚོ་སྒུག་བསྡད་ཡོད། ཤུ་ཊིང་སི་ཊར་ཊི་བྱེད་མ་སོང་། མི་ཁ་ཤས་ད་མི་ཚང་མ་རེ་ཌི་རོ་བྱེད་འདུག་ང་ད་རེ་ཌི་བྱེད་ཚར་ཡིན། ཨ་ནི་འདི་ག་རེ་ལབ་ན་ང་ཚོ་འདི་ཆུ་ཚོད་ག་ཚོད་ད་ང་ཚོ་ལྷག་གི་རེད། འདི་ང་ཚོ་ལབ་ཚུགས་ཡོད་མ་རེད། ག་ཅི་ལབ་ན་ཤུ་ཊིང་བྱེད་དུས་སྐབས་སུ་སིན་འདི་པར་ཕེཀ་མ་རག་ད་ནི་རི་ཊེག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 ་བྱེད་དུས་རེད། ཨ་ནི་ལ་སི་ལ་ད་རག་གི་ར། ཨ་ནི་པུ་ར་ང་ཚོ་འདི། ང་ཚོ་ཅིག་ཨེག་ཊིང་དཔེ་ནི་ཡག་པོ་ཨ་ནི་མེན་ཀེ་རེག་ཊར་དེ་ཚོ་ཨེག་ཊིང་ཡག་པོ་བྱེད་ན་པུ་ར་ཡག་པོ་བྱེད་ན་ང་ཚོ་ནང་བཏང་གི་རེད། ཡག་པོ་མ་རག་ན་ཨ་ནི་ཨོ་ཝར་ཊའིམ་བྱེད་དགོས་ཐུག་གི་རེད། So let's see how long we will be here. ད་ལྟ་མི་ཁ་ཤས་དུག་ལོག་གྱོན་བསྡད་ཤག་འདུག་ཡ། ཨ་ནི་ང་ཚོ་ཌོ་ནཊ་འདྲ་བོ་ཟ་པུ་ར་ཕྱིན། ཨ་ནི་ག་རེ་ན་ང་ཚོ་ད་རིང་ཆང་ས་ག་ཅིག་སིན་ཡིན་ས་ཨ་ནི་ང་ཚོ་དེ་ཅར་ཆི་ལ་ཁྲིད་ནས་དེ་ཅར་ཆི་རེད། So I'm so excited. ང་ཅར་ཆི་པུ་ལ་འགྲོ་ཉེ་ཁྲུས་འདུག་ག་འདྲས་མཐོང་གི་ཡོད་ན་ག་འདྲས་ཡོད་ན་ཅར་ཆི་ཡ། ཨིན་ཇི་ག་ཅིག་ཆང་ས་འདྲ་ཅེས་འགྲོ་མ་མྱོང་ང་། So I'm super excited. ཨ་ནི་ཅིག་ག་རེ་ཡག་པོ་ཆགས་སོང་ན་ངེད་ཀྱི་ནམ་རྒྱུན་ང་ཅིག་གྲོགས་མོ་ཅིག་ཡོད་ར། གྲོགས་མོ་ལ་ན་འདི་འཆམ་པོ་ད་མ་རེད། ངོ་ཤེས་པ་འགྲོ་ཡ། ང་ཚོ་ལས་ཀ་ལ་མང་པོ་ཐུག་གི་རེད་དོ། མོ་ད་རིང་ཏག་ཏག་སླེབས་ཤག་ཨ་ནི་འདི་ཕྱིན་ནས་ཡག་པོ་ཆགས་སོང་། ཁ་ཅིག་ལ་ན་ཡང་རོགས་པ་མེད་ན་ཡང་སའིཌ་ལ་རོགས་པ་གསར་པ་བཟོ་བསྡད་ཡོད་ལ། མོ་ཡོད་ན་ཨ་ནི་ང་རང་དང་མོ་སྐད་ཆ་རོགས་བཤད་མཉམ་དུ་བསྡད། ཨ་ནི་ཧེལཔ་འགྲོ་དགོས་ཡོད་ན་གཅིག་གིས་གཅིག་ལ་ཧེལཔ་བྱེད། ཨེ་འདྲ་ཕྱིན་ནས་རེད། ད་ན་ང་ཚོ་ད་ལྟ་ཡི་སྒུག་སྡོད་ཆུ་ཚོད་1་ལ་ཚར་ཤག་མི་ཁ་ཤས་མེག་ཨབ་བྱུགས་བསྡད་ཤག་ང་མེག་ཨབ་ནང་ནས་བྱུགས་ནས་ལས་ངས་མེག་ཨབ་འདི་འདུག་ལ་ཨེགས་ཊྲ་བྱུག་མི་འདུག་ལ། ང་རང་ནང་ནས་མེག་ཨབ་བྱུགས་ནས་ལས་སྐྲ་བེན་བཟོ་ནས་ལས་ཁ་ཤས་ནང་ནས་མེག་ཨབ་མ་བྱུགས། སྐྲ་མ་བཟོ་ཕྱིན་སླེབས་ཀྱི་འདུག་བཟོ་ན་ཕ་གི་ལ་མེག་ཨབ་དང་ཧེར་བྱེད་མཁན་ཁོ་རང་ཚོ་ལ་འདུག་ཨ་ནི་འདི་རེད། ཨ་ནི་I will show you guys later. Okay guys, ད་ང་ཚོ་འདི་ལོ་ཀེ་ཤན་གཞན་པ་ཅིག་ལ་ཁྲིད་སླེབས་སོང་། ད་ཡ་ཆང་ས་ལོ་ཀེ་ཤན་ཅར་ཆི་ལ་མ་རེད་ཤག་འདི་ལ་གུར་འདྲ་པོ་ཞིག་དང་སྙིང་རྗེ་པོ་ཞིག་ས་ཆ་སྙིང་རྗེ་པོ་ཅིག་སླེབས་སོང་། Oh my god, countryside འདྲ་པོ་ཅིག་སླེབས་ཤག་ས་ཆ་ཡ་སྙིང་རྗེ་པོ་འདི་ངས་སྟོན་དགོས། དེ་ས་ཆ་ཡིན་དེ་སྙིང་རྗེ་པོ་འདུག Oh my god. ཤིང་ཏོག་ད་ལྟ་ཤིང་ཏོག་སྙིང་རྗེ་ལ། འདི་བུ་ལ་བྱས་ཤག་ང་ཚོ་འདི་བུ་ལ། ཨ་ནི་དེ་ཕྱི་ལོགས་ལ་འགྲོ། མི་པར་ད་ལྟ་འདི་བུ་ལ་བསྡད་བསྡད་ཤག་ས་ཆ་ཡིན་ནས་སྙིང་རྗེ་པོ་ཅིག་ལ་སླེབས་སོང་། ད་གི་བུ་ལ་མཇལ་ཊ་རའི་བྱེད། Okay guys, keep watching. ཝ་ཤུམ་ས་དེ་ལ་འདུག་དོ་ཡ། ཨ་ནི་ང་ཚོ་དེ་ལ་བྷི་རེག་ཆགས་བྷི་རེག་ཡ། ས་ཆ་སྙིང་རྗེ་ལ་ད། ས་ཆ་འདི་སྙིང་རྗེ་འདུག Wow. Break, break, break time. Oh my god! བུ་ལ་པར་མང་པོ་བྱས་ར་མ་ཟེར། I'll try my best. ད་ང་ཚོ་ད་ལྟ་དཔེ་ནས་དེར་ལྷག་བསྡད་ཡོད་ད། ངའི་མེག་ཨབ་པུ་ར་བཟོ་ཤག་ད་ལྟ་རང་ང་ཚོ་ལན་ཆ་ཟ་ཡིན་ད། ཆུ་ཚོད་8་དང་ཕྱེད་ཀ་ལན་ཆ་ཟ་ཡིན། ཨ་ནི་ད་རུང་ཚར་རེད་མ་རེད། ད་ང་ཚོ་བེག་སེཊ་འགྲོ་བ་ལ་སོ། If there's tourists through the year, you do good. Yeah, you know. Guys, ཆུ་ཚོད་11་དང་ཕྱེད་ཀ་ཆགས། ད་ལྟ་བེན་ཚར་མ་སོང་། ཆུ་ཚོད་3་པ་དག་ལྷག་གི་ལ་གསུམ་པ་བཞི་པ་དག་ཞོགས་ཀས་ག་ཅི། We're on another break. Oh yeah. Good morning, everybody. ད་ལྟ་ལངས་ཚར་ཟིན། མདང་དགོང་ང་ཚོ་ཨིན་དྲ་ཆུ་དག་ལྷག་ཟེར་ར་ཡ། སྔོན་ལ་ད་ང་ཚོ་ཆུ་ཚོད་11་དག་ལྷག་གི་རེད་བསམས། དེ་རྗེས་ལ་ཆུ་ཚོད་3་པ་དག་ལྷག་གི་རེད་བསམས་ཟེར་ར། ཨ་ནི་དེ་རྗེས་ལ་འདི་ཕྱིན་ཕྱིན་ཞོགས་ཀས་ཆུ་ཚོད་6་པ་དག་ལྷག་སོང་། ཆུ་ཚོད་7་པ་ལ་གཞི་ནས་ནང་སླེབས་སོང་ཡ། ངེད་ཀྱི་ཕ་གི་སེཊ་ལ་སླེབས་དུས་སུ་ངེད་ཀྱི་ཅིག་ཏག་ཏག་བེ་ཊི་རི་ཤི། བེ་ཊི་རི་ཤི་ར་ཁ་ཅིག་ལ་ང་ཚོ་ལོ་ཀེ་ཤན་ཅེན་ཇི་ས། དང་པོ་ངེད་ལ་ང་ཚོ་ལོ་ཀེ་ཤན་ཅར་ཆི་འདྲ་བོ་དེ་ལ་བསྡད་དུས་སྐབས་སུ་ང་ཚོ་ག་ཅིག་ཅ་ལག་འདྲ་བོ་དང་བཞག་ཡ་རེད་ཤག་ཨ་ནི་ཁ་ལག་འདྲ་བོ་ལན་ཆི་འདྲ་བོ་ཟ་ཨེ་འདྲ་བྱས། ཨ་ནི་རེ་ཌི་བྱས་ནས་ཨ་ནི་ཕར་ཕྱོགས་སའིཌ་ལ་འགྲོ་དགོས་འདུག་མེན་དེ་བི་ཌི་ཡོ་ཁོ་ཚོ་དེ་ཤུ་ཊིང་བྱེད་ས་ཅིག་ཡ་ས་ཆ་འོ་དེ་ལ་ཁྲིད་སོང་ཡ། ཨ་ནི་ཕ་གི་སྦུག་ལ་ཤུ་ཊིང་བྱེད་ཀྱི་ཡོད་ཙང་ཀེམ་ར་དང་ཨེ་འདྲ་མང་པོ་ཡོད་ར། ཁོ་ཚོ་གི་ཊེན་ཊ་བཞག་ཤག་ཊེན་ཊ་ཊེན་ཊ་སྦུག་ལ་ཧི་ཊར་ཨེ་འདྲ་ཆེན་པོ་ཆེན་པོ་ཨེ་འདྲ་ཧི་ཊར་ཡ་ཆེན་པོ་ཆེན་པོ་ཨེ་འདྲ་བཞི་ལྔ་འདུག་མི་པུ་ར་ཊེན་ཊ་སྦུག་ལ་བསྡད་བཅུག་སོང་ད། But ཨ་ནི་འོ་ངེད་ཀྱི་ཕོན་ཏག་ཏག་ཤི་སོང་། ཨ་ནི་ངེད་ཀྱི་གཞན་དག་གྲོགས་མོ་ཧྥི་ལི་པི་ནོ་ཞིག་དང་ཀོ་ཝར་ཀར། ཨ་ནི་ངས་མོ་ཕོན་ནས་ངེད་ཀྱི་བྱས་ཡིན་བི་ཌི་ཡོ་ཡ། བི་ཌི་ཡོ་ཏིས་སྦུག་ལ་ཡག་པོ་ཡག་པོ་བྱས་ཡིན། But སྦུག་ལ་བི་ཌི་ཡོ་འདི་བྱས་ད་ཡོད་མ་རེད། ངས་ཁུ་སིམ་སིམ་བྱས་ནས་ངས་ཏིས་ད་ངས་ཁྱོད་ཚོར་སྟོན་དགོས་བསམ་སོང་། But མོ་གི་བི་ཌི་ཡོ་འདི་ང་ལ་བཏང་ཟེར་ར། ང་ལ་བཏང་ནས་ངེད་ཀྱི་ཨེ་ཌིཊ་བྱེད་དུས་སྐབས་སུ་མོ་གི་བི་ཌི་ཡོ་འདི་མོ་ཕོན་ཌི་ཕ་རེན་ཊ་ར། ཨ་ནི་ངེད་ཀྱི་བི་ཌི་ཡོ་པུ་ར་འཕྲོ་བརླག་བཏང་གི་འདུག For some reason, I don't know. ཨ་ནི་འདི་ཕྱིན་ང་འདི་བས་ལ་བླུགས་མེད་ད། So I'll tell you what we did. ང་ཚོ་སྦུག་ལ་འགྲོ་དུས་སྐབས་སུ་དང་པོ་ངེད་ལ་ད་ཁོང་ཚོ་ཨིན་ཇི་འདི་ཚོ་འདི་བྱེད་ཀྱི་ད། ཁྱོ་ག་དང་སྐྱེ་དམན་འདི་སྒང་ལ་པི་རི་སི་ཊམ་ལ་ལངས། ཨ་ནི་གཅིག་གིས་གཅིག་ལ་འདི་ཆང་ས་བྱས་ཡིན་ལབ་ཡ། I do, I do ལབ་ཀྱི་ད། འོ་འདི་བྱས་སོང་། ཨ་ནི་ང་ཚོ་པུ་ར་སའིཌ་ལ་རྐུབ་བཀྱག་ལ་བསྡད་དགོས་འདུག་སྐྱེ་དམན་འདི་ཡ་ཝོག་འགྲོ་བྱེད་སླེབས་དུས་སྐབས་སུ་ང་ཚོ་མོ་ལ་ལྟ། གད་མོ་འདྲ་བོ་ཤོར། Oh my God འདྲ་བོ་ཡ་རྫུན་མ་རྫུན་མ་ཨེ་འདྲ་བོ་བྱེད་འདུག་ཨ་ནི་གཞན་པ་སིན་ཅིག་ག་རེ་འདུག་ལབ་ན། ཁོང་ཚོ་འདི་རེད། First, last dance ལབ་ཀྱི་རེད། First dance ལབ་ཀྱི་རེད། ད་ bride and groom ག་ཅིག་ཁོང་ཚོ་ཌན་སི་ཀོ་ལ་ཡི་འདུག་ཨ་ནི་ང་ཚོ་འདི་ཤམ་པེན་འདྲ་བོ་ལག་པ་ལ་འཁྱེར། ཨ་ནི་སའིཌ་ལ་གད་མོ་འདྲ་བོ་ཤོར། སའིཌ་ལ་སྐད་ཆ་བཤད་རྒྱུ་འདྲ་བོ་ཨེག་ཊིང་བྱེད་དགོས་འདུག་སྐད་ཆ་བཤད་དུས་ཁ་ནས་སྐད་ཆ་ཐོན་ཡ་ཡོད་མ་རེད། ད་ཁ་ཡི་རྫུན་མ་རྫུན་མ་ཨེ་འདྲ་བོ་ལབ། གད་མོ་འདྲ་བོ་ཤོར་ཨེ་འདྲ་བྱེད་དགོས་རེད། གཅིག་གཞན་པ་གཅིག་ག་རེ་འདུག་ལབ་ན། ཡང་ང་ཚོ་བར་ལ་ཨེ་འདྲ་ཡར་མར་འགྲོ་རྒྱུ་འདྲ་བོ་ཡ། ད་ཤུ་ཊིང་བྱེད་དུས་ང་ཚོ་ལ་ད་སེ་ཀེན་ཌི་གཅིག་གཉིས་ཙམ་ཞིག་ཡོད་མ་རེད། But main focus དེ་ཁོང་ཚོ་ར། ཨ་ནི་ང་ཚོ་རྒྱབ་ལོགས་ལ་ཡར་མར་འགྲོ་ཡ་འདྲ་བོ་དང་ཨེ་འདྲ་ཊའིཔ་རེད། ལཱསི་དེ་ག་རེ་འདུག་ལབ་ན། ང་ཚོ་གཞས་འཁྲབ་དགོས་འདུག་ད་ཆང་ས་ཁྱོ་ག་སྐྱེ་དམན་ཆང་ས་བྱས། ཁོང་ཚོ་གཉིས་གཞས་འཁྲབ་པུ་ར་བྱེད་ཚར་ར། ཨ་ནི་ང་ཚོ་བས་ནི་གཞས་རྫུན་མ་རྫུན་མ་འཁྲབ་དགོས་འདུག་ཨ་ནི་གཞས་འཁྲབ་དུས་སྐབས་སུ་མིའུ་ཛིག་བཅས་མི་འདུག་ཨ་ནི་ད་ཡོ་ཡོ་ཨོག་ཝརཌ་འདུག་ཧ་གོ་ཡ། ཨོ་ཁེ། ཨེག་ཤན་ལབ་ཀྱི་འདུག་ར། ཌན་སི་ལབ་ཀྱི་འདུག་ར། ཨ་ནི་མི་པུ་ར་ར་ཨིན་ཤིན་དེ་འོ་འདུག་ར། So that was fun until around 11 PM. འདི་རྗེས་ལ་ད་ང་ཨེ་ནར་ཇི་ཅི་ཡང་མི་འདུག་ཨེ་ནར་ཇི་ཅི་ཡང་མི་འདུག་གད་མོ་རྫུན་མ་ཤོར་ཤོར་ནི་འདི་པུ་ར་ན་སོང་ང་ཧ་གོ་ཡ། Oh my God. ག་དུས་ཚར་གྱི་རེད་ལབ་ཡ། ཨ་ནི་ཕའི་ནལ་ལི་ཆུ་ཚོད་6་དང་ཕྱེད་ཀ་ལ་ཚར་སོང་། 6་པ་ལ་ཚར་སོང་། ཨ་ནི་ང་ཚོ་མགྱོགས་པོ་མགྱོགས་པོ་ང་རང་ཚོ་ག་ཅིག་ཅ་ལག་ལེན་ས་དེ་ལ་འགྲོ། པེ་པར་དེ་ཚོ་ཕིལ་ཨབ་བྱས། ཕིལ་ཨའུཊ་བྱས། ཨ་ནི་ང་ཚོ་ཤ་ཊལ་བྷས་ལབ་ཀྱི་ར། འོ་དེ་གི་ཆུ་ཚོད་1་ང་ཚོ་ཚུར་སྐྱེལ་སོང་། ང་ཚོ་ལོ་ཀེ་ཤན་ལ་སྐྱེལ་སོང་། ཨ་ནི་ཕ་ནི་ནི་ང་རང་ཨུ་བར་འཁྱེར་ནས་ནང་སླེབས། ནང་སླེབས་དུས་ཆུ་ཚོད་7་དང་ཕྱེད་ཀ་འདྲ་བོ་ཆགས་ཚར་ཤག་ཨ་ནི་བེད་ཁོ་རང་གཟུགས་པོ་ལ་ཨེ་ནར་ཇི་ཅི་ཡང་མི་འདུག་མིག་པུ་ར་ན་སོང་ཡ། དེ་ག་ལ་ངས་ཀོ་ཧྥི་འདྲ་མང་པོ་བཏུང་ཡིན། ང་ནམ་རྒྱུན་ཀོ་ཧྥི་ག་དགའ་ཡི་མེད། But the whole day ཡོད་དུས་སྐབས་སུ་དེ་ག་ལ་གྲང་མོ་འདུག་ཨ་ནི་ཁོང་ཚོ་ཀོ་ཧྥི་ཊི་ནི་མང་དྲགས་འཁྱེར་སླེབས་འདུག་ར། ཟ་ཡ་བཏུང་ཡ་མང་དྲགས་འཁྱེར་སླེབས་སོང་ད། ཀོ་ཧྥི་འདྲ་མང་པོ་བཏུང་ཡིན། ཨ་ནི་ནང་ལ་སླེབས་ར་ཨ་ནི་བེད་ཁོ་རང་ཨེ་ནར་ཇི་པུ་ར་ཌྲེན་ཆགས་ཚར་འདུག་ཨ་ནི་ང་ག་འདྲ་ཡིན་ལབ་ན། མི་མང་པོ་བར་ལ་མང་པོ་བསྡད་ན་ཨ་ནི་ང་བེད་ཁོ་རང་གཟུགས་པོ་པུ་ར་ཨེ་ནར་ཇི་རྫོགས་ཀྱི་འདུག་ད་ཡ། Naturally I'm like that, not just for work. ང་གེཊ་ཊུ་གེ་དར་འདྲ་བོ་བྱེད་ན་བེད་ནི་མི་མང་པོ་བར་ལ་བསྡད་ཀྱི་ར། ཨ་ནི་ང་བེད་ཁོ་རང་end of the night ང་བེད་ཁོ་རང་གཟུགས་པོ་པུ་ར་བེད་ཁོ་རང་ཨེ་ནར་ཇི་རྫོགས་འདུག་ཨེ་འདྲ་འདྲ་བོ་རེད། ཨ་ནི་I hope you guys liked my video. ཨ་ནི་ངས་ད་རིང་རང་ཚོ་ལ་ག་ཚོད་སྟོན་ཚུགས་ཚུགས་སྟོན་ཡོད། ཞེ་དྲག་ཞེ་དྲག་ད་སྟོན་ཡ་མི་འདུག་ཡང་ཀེམ་ར་སྦུག་ལ་འཁྱེར་ན་ཨེ་ལའུ་ཡོད་མ་ར། ཨ་ནི་ཀེམ་ར་འདྲ་བོ་བརྗེ་རྒྱུ་མཐོང་ན་ཨ་ནི་མྱང་གི་རེད། ཨ་ནི་འདི་བྱས་ནས་ང་ཞེ་དྲག་ཞེ་དྲག་སྟོན་ཚུགས་མ་སོང་། ད་ད་ལྟ་ཆུ་ཚོད་ག་ཚོད་འདུག་ལབ་ན་12་འདྲ་བོ་རེད། ད་ང་ད་ལྟ་ལངས་ཚར་ཟིན། ཡ་ད་ལྟ་བིན་ཏིས་དཀའ་ལས་ཁག་དེ་ཤི། But I'm not gonna sleep because ད་རིང་ངོ་ན་ཉལ་དགོས་ར། འདི་བྱས་ནས། Okay, bye. Okay, guys, bye. Okay, bye, guys. Thanks for watching.